བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ཨ་ནི་ཁྱེད་རང་ཚང་མས་ད་མཐོང་མཐོང་བ་རེད། ངས་ག་ཅི་ག་རེ་ཐམ་ནེལ་ལ་ག་རེ་བླུགས་འདུག་ར་མ་རེད། ཨ་ནི་description ལ་ག་བྲིས་འདུག་མཐོང་ཁྱེད་ཚང་མས་ཧ་གོ་གོ་རེད། ཨ་ནི་ད་ཞེ་དྲག་ཞེ་དྲག་ལབ་མ་དགོས་ཤིང་ང་ཚོ་ག་ལ་ད་དེ་རིང་ག་ཅི་དེ་ཉིན་འདི་འགོ་ཚུགས་ཤོག་ར། ཅོ་ལགས་ཀྱིས་ག་རེ་བརྙན་པར་བལྟས་ས་སྙིང་རྗེ། ཨ་ནི་ངས་དེ་ཁ་ཕྱེ་གི་ཡིན་པས་ད། གལ་སྲིད་གཟའ་ལྷག་པ་ང་ལས་ཀ་བྱེད་འོ་ར། ཨ་མི་གཟའ་ལྷག་པ་གཟའ་མིག་དམར་ལས་ཀ་བྱེད་འོ་ར། ཨ་ནི་ང་དེ་unbox འགྲོ་གལ་ཆེ་ར་མ་སོང་། ང་དེ་འདྲ་པོ་unbox ག་རེ་བརྙན་ཐུང་བཟོས་དེ་ཐེངས་མ་དང་པོ་ཡིན་པ། ཨ་ནི་ག་འདྲ་རུ་འདུག་ལྟ་ཡིན་པ་དེ་རིང་ད། ཨ་ནི་བྱས་ཙང་དེ་རིང་unbox བྱས་ཡིན་ཅ་ལག་དེ། ང་ཚོ་ཁོ་ཚོ་འདི་ལ། ཨ་ནི་ཨོ་ང་ལ་ཆེ་འདུག་གི་འདུག Wow, it's so good. JB Hi-Fi ཅ་ལག་ཉོ་ས་དེ་རེད། ཧ་གོ་ད་ཅ་ལག་ག་དེ་ཡིན་ན། Okay, let's start with the Oh. Look at this one, guys. ངས་སྔ་མ་ནི་ལོ་གཅིག་གི་ལོ་ཕལ་ཆེར་ལོ་གཅིག་ཡིན། ལོ་གཅིག་གི་སྔོན་ནས་ངས་ཅོ་ལགས་ལ་དེའི་ཀེམ་ར་དེ་དགོས་ལབ་ཡིན་མ་རེད། ངའི་ཀེམ་ར་Fujifilm ཅིག་Amazon ནས་ཉོས་ཡིན་ར། འོ་འདི་ཀེམ་ར་ཡག་པོ་མི་འདུག་ཡག་པོ་མི་འདུག་ཨ་ནི་ངས་Facebook ལ་བཙོང་ཚར་ཡིན། འདི་ཀེམ་ར་གསར་པ་Sony ZV-E10 དེ། མཐོང་ས་ཁྱེད་རང་ཚོ་Sony ZV-E10 ཨ་འདི་རེད། དེ་ང་དེ་unboxing བྱས་ཡིན་guys. ཀུ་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 འདི་ད་དེ་རིང་རག་བྱས་ནས། Okay. འདི་ཆ་ས། འདི། Okay, ཤི་ལ་དེ། Look at this camera holder. ངས་gimbal དེ་བཙོང་ཚར་ཡིན་པ། Facebook ནས་gimbal དེ་ཡག་པོ་མི་འདུག་ཨ་འདི་camera holder Sony ག་ཅི། འདི་རེད། ངས་ཁྱེད་རང་ཚོ་ཁ་ཕྱེ་ཅིག་སྟོན་དགོས་ལོ། Okay, གཞན་པ་སྐྱེ་བོ་མི་འདུག་ཅི་ཁོ་སྟོང་པ་receipt ཅི་ཁོ་འདུག Okay, ཞེ་དྲག་ཞེ་མ་བྱས་ཅིག་ང་ཚོ་ཁ་ཕྱེ་དེ་བཏང་མ་རེད། ང་ཚོ་ཀེམ་ར་སྒོ་ཕྱེ་དགོས་ར་བལྟ་བ་ལ་ག་རེ་འདུག་ཨོ། ང་ད་ཡོད་excited ནང་ལ་ཡོད་ཤི། ལོ་གཉིས་ཀྱི་ཅ་ལག་དེ་རིང་གཞི་ནས་རག་སོང་། ད་དེ་ཚང་མ་ལ་ཧ་ར་ད་དེ་Sony ག་ཅིག་དེབ་ཆ་འགྲོ་རེད་ཤི། Information འགྲོ་ཡ་ནང་ལོགས་ག་འདྲ་ག་རེ་setting བྱེད་སྟངས་དང་འདྲ་རེད་ཡ། དེབ་ཆ་དེ་སོ་ནི་དེབ་ཆ་ཡིན། ཨ་མ་དེབ་ཆ་མང་འདི། དེ་ད་དེབ་ཆ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་10། ས་ག་དེབ་ཆ་10ཙམ་འདྲ་འདུག་དེ་ད་ཤི་ཀེམ་ར་འདྲ་དེབ་ཆ་མང་། ད་དེབ་ཆ་ཚོ་ཞེ་དྲག་ཞེ་མ་ཀློག་ཀློག་མ་དགོས་ཞེས་སོ་སོ་རྗེས་ལ་ཀློག་ནས་ག་རེ་ད་ག་འདྲ་setting བྱེད་ད་ལྟ་ཡ་བྱས་ར། ནི་དེ་བསྡད་ཤག་ཨ་ཁེ་ད་main གཙོ་བོ་ལ་འགྲོ་ར་ང་ཚོ། ད་དངོས་གནས་འདི་རེད་ད་ལོ། main གཙོ་བོ་དེ་དེ། ད་ཡི་དེབ་ཆ་ཚང་མ་དེ་ན་བླུགས་ཤག་ད་ཨ་ནི་ངས་དེ་ཁ་ཤས་ད་ཨ་དངོས་གནས་དེ་ཚོ་ཡོད་ལ། དང་པོ་དེ་Sony ཁ་ཅིག་ཆ་ཆ་དེ། Sony ཁ་ཅིག་ཆ་ཆ་དེ་ཆ་ས། གཅིག Sony ཁ་ཅིག་དེ་རེད་ཤག་དེ། ཆ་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 ས་དེ་རེད་ཤག་ཚང་མ་ཆ་ཆ་ཅིག་ཆ་ས། ཨོ། Sony ཁ་ཅིག་ཐག་པ་འདི་དེ། Look at this one དེ་ཐག་པ་སྙིང་རྗེ་ལ། Sony ལས་ནག་པོ་ག་ལོ། It's good. སྙིང་རྗེ་དེ། དེ་ཐག་པ་དེ། Short དེ་ཆ་ས། དེ་དེ་ཤ། ནི་Sony ཁ་ཅིག་camera lens། གང་ལྟར་ལ་གང་ལྟར་ལ་Sony གི་camera lens གང་ལྟར་ལ། ཚོགས་མ་ཆ་ཆོག་མ་རེད། དེ་camera lens། You see? ཨ་རང་འདི་ཁ་ཅིག་འདི། ལེན་སི་ཚོགས་མ་ཆ་ཞིག་དེ་དུས་ཕལ་ཆེར་དང་ཡང་འདྲ་ཅིག་ག་རེ་འདུག་སྟེ། ངའི་video དེ་ལྟ་ཡིན་ར་YouTube ན། ག་རེ་ཕལ་ཆེར་མེད། That's nice. ཨ་མ་འོ་ད་ཡག་པོ་ཅིག་མི་ཤེས་ཀྱི་ཆང་དཔེ་སར་འདུག་ཨ་ནི་Sony ཁ་ཅིག་battery ཅིག་མ་ཤེས་མི་འདུག་ག་རེ་འགྲོ་སོང་མཐོང་སོང་། དེ་ངའི་battery གཅིག་འདུག་Sony ཁ་ཅིག་དེ་yellow battery ཡོད་འདུག That's དེ་བྱས། ཨ་ནི་འདི་དེ་རེད་ཤག་རླུང་པོ་བཀག་ཡ་དེ་དེ། སྤོམ་སྤོམ་ཅིག་འདུག་དེ་ཕུ་སུ་ཅི་སྙིང་རྗེ་ཅིག་འདུག་དེ་རེད་ཤག་སང་ཉིན་ག་ཅིག་དེ་རླུང་པོ་བཀག་ཡ་དེ། གཞན་པ་ང་ཚོ་མཚོ་འགྲམ་དང་དེ་སྲིད་མཚམས་མཚམས་ཕྱི་ལོགས་འགྲོ་དུས་རླུང་པོ་དང་འདྲ་རྒྱག་དུས་ག་རེ། མི་རེ་སོ་དེ་སྐད་ཚོགས་པའི་གོ་དང་རྒྱབ་ལོགས་ལ། འོ་དེ་བཞིན་དེ་ཡག་པོ་ད། That is so good. དེ་དེ་དེ་དེ། ད་དེ་དངོས་གནས་ཁོ་རང་ད་ར། མ་འགྲུལ། ངས་ག་འགྲུལ། This is Sony ZV-E10. ཨ་ནི་ཁ་ར་སོ་ནི་ཁ་ཅིག་དེ་ལ་དེ་འདུག་སྟེ་ལག་པ་ཧོལ་བྱེད་ས་དེ་དཔེ་ཡག་པོ་འདུག་སྟེ་ཀེ་མ་ར་མ་སེ་བྱེད་འདུག་རང་ཚོ་ཨེ་འདྲའི་བྱས་ནས་ཤུ་བྱས་ནས་འདུག་བྱས་ཙང་འདྲ་བྱས་ནས་ཁྱི་དང་འདྲ་བྱས་ནས་མི་ཚོ་བི་ཌིའོ་འདྲ་གས་དང་སྙིང་རྗེ་སྙིང་རྗེ་བཟོ་དང་འདྲ་བྱས་ནས། Okay, let's try. མ་ར་ང་དེ་འདྲ་ག་དུས་ཨེ་འདྲ་རེ་སེམས་ཚོ་ཞེ་དྲག་རྒྱག་མྱོང་མེད་ཀྱི་ནམ་རྒྱུན། ཨའི་ཕོན་ནས་རྐྱང་རྐྱང་རྒྱག་ཡ་བི་ཌིའོ་ཚང་མ། ཨོ་ཁེ། ད་ད་ལྟའི་འདི་ལ་ཡང་དམིགས་བསལ་འགྲོ་ས་མ་རེད། ལོ་གསར་ཡིན་ན་གསར་པ་བེད་སྤྱོད་བཏང་མ་རེད། ཨ་ནི་ད་མང་ཆེ་སོ་སོ་ཤེས་ཀྱི་ར་དེ་ན་སོ་ནས་མེ་ཕར་བེད་སྤྱོད་བཏང་གི་རེད། ཨོཕ་ཨོན་འདུག་བི་ཌིའོ་རྒྱག་ཡ་དེ་ཚོ་འདུག་ཨ་ནི་མེན་གཙོ་བོ་འདི་རེད་དེ། ཀེ་མ་ར་ཁ་ཅིག་སི་ཀི་རིན་འདི། འདི། ཨོ། What? ཨ་ལེ། ཕ་ཨེ་ཏི་ཊུ་སི་བྱས་མི་འདུག་ཚུར་བྱས་རེད་ཤག་ཨོ། སྟེག་ཨ་ནི། ཨེ་འདྲ་གལ་སྲིད་མཚམས་མཚམས་ང་ཚོ་རྒྱབ་ལོགས་ནས་འདྲ་ཚུར་རྒྱག་གི་ད། ཨོ་ཚུར་རྒྱབ་ལོགས་ནས་ཚུར་རྒྱག་འདུག་ནི་བྱས་ནི། That's so nice. Okay, anyway, guys. ང་རྗེས་ལ་དེ་ཀེམ་ར་དེ་ག་རེ་བེད་སྤྱོད་བཏང་རྗེས་ངས་ཁྱེད་རང་ཚོ་ལ་བརྙན་ཐུང་ཅིག་བཟོས་བྱས་རྗེས་ལ་བསྟན་དགོས། ངས་གལ་སྲིད་ག་རེ་རྒྱ་གར་ནས་ཅ་ལག་ཅིག་མངགས་ཡིན་པ། ད་དེ་ཕལ་ཆེར་སང་ཉིན་དེ་མ་སླེབས་འགྲོ་ཡོད། འོ་དེ་བྱས་ནས་དེ་རིང་ང་གུང་སེང་ཡིན་པ་འོ་བྱས་ནས་ཨན་བོག་སི་ཀེམ་ར་དེ་ཨན་བོག་སི་བྱས། ཨ་ནི་ངའི་ཀེམ་ར་ཁ་ཅིག་དེའི་ཀོ་ལི་ཊི་དེ་ག་འདྲས་འདུག་ངས་ཁྱེད་རང་ཚོ་ལ་ཨ་ནི་ག་རེ་ཅ་ལག་དེ་ལས་ནས་ངས་བི་ཌིའོ་བཟོས་བསྟན་དགོས། ཨ་ཁྱེད་རང་ཚོ་འོ་ལ་ཀོ་མེན་ཊི་རྒྱག་རོགས་གྱིས། ག་འདྲས་འདུག་ཀོ་ལི་ཊི། Okay, guys. ཀེམ་ར་ཀོ་ལི་ཊི་ག་འདྲས་འདུག་ཀོ་མེན་ཊི་རྒྱག་རོགས་གྱིས། Okay, so this the main one, the camera. ཨ་ནི་ཀེམ་ར་བླུགས་ས་དེ་སྟོང་པ་རེད། ཨ་ནི་ཨེམ་ཊི་བོག་སི་ད་ག་རང་རེད་ཤག་ཨོ་ཁེ། ད་དེ་རེད་ད་ལ། སོ་ནི་ཀེམ་ར་ཧོལ་ཌར། ཀེམ་ར་སོ་ནི་ཞིག་མིན་དེ་འོ་དེ་རེད། ཨོ་འདི་རེད་ཤག་འདི། ཨ་ད། ཀེམ་ར་ཧོལ་ཌར་འདི་བླུགས་ཡ་རེད་ཤག་འདི་ནང་ན། Oh, that's nice. པྲེ་སི་འགྲོ་ཞིག་འདི་རེད། Oh, that's cute. འདི་གཅིག་འདུག་དེ་ན་ཀེམ་ར་ཧོལ་ཌར་ནང་འདི་འདུག་སྐམ་ཆུ་འདི་ཁ་མ་ཆུ་རེད། སྐམ་ཆུ་བ་ལ། Same thing. ཤོག་བུ་རེད་ཤག་སྨན་ཚོགས་དེ་འདི་རེད་དེ། ག་རེ་ཀེམ་ར་ལུས་ད་འདི་རེབ་ཡག་ཆ་ཞིག་རྒྱབ་ཟེར་ཏེ་བ་བུ་རེབ་ཅིག་ཡག་འདུག་འདི་ཕྱིན་ཅི་ལོག་དཔེ་མང་པོ་བརྩི་ཡོད་ཀྱི། ཀིའུ་པི་ཏུ་རེད། ཨོ་འདི་ད་ཡོད་ཡག་པོ་ད་ཞིག་ཡོད་ཤག་ཨོ་ཨེ་ཨེ་ཨེ། Like this thing. Camera holder. འདི་ལ་པར་རྒྱག་འདི་འདི་ནི་མེད་འདུག་བི་ཌིའོ་རྒྱག་ན་འདི་བཟོ་ཡ་འདུག་འདི་བྱིན་ཏེ་འདི་བཞག་གི་ར་ཚིམ་ཚིམ་ཚོ། འདི་པར་བཞག་གོ་ལ། འདི་བཞག་གི་ར་བི་ཌིའོ་རྒྱག་ཡ་ང་ཚོ་ཚིམ་ཚིམ་ཏྲེ་པོ་ལ་བཞག་ཅིང་འདི་རྒྱག་ད། དེ། འདི་ཁ་ཅིག་འདི། Alright, འདི་སིན་གྱི་མི་འདི་ཞིག་སྟེ། ངས་ཁ་ཅིག་སོ་ནི་ཀེམ་ར། ད་ངས་འདི་བེད་སྤྱོད་གཏང་གི་རེད། བྱེད་ག་འགྲོ་ནས་ངས། ཚོགས་མ་ཆགས་ཆོག་ར་ལེན་སི་ཚོ་ཚོགས་ཆ་ན་ལེན་སི་ཚོ་ཀེམ་ལེན་སི་ཚོ་ཡུ་གོང་ཆུ་པོ་དང་། སོ་ངས་དེ་དང་ཅི་མ་བླུགས་ར། ད་མ་ཚོགས་ཆུ། Okay, guys. ཨ་ནི། ད་ག་འདྲ་འགྲུབ་འདུག་ཁྱེད་རང་ཚོ་ལ་ཀོ་མེན་ཊི་རྒྱག་རོགས་གྱིས། བརྙན་ཐུང་མཐའ་མ་དེ་ལ་ག་ལ་ཡིན་ན་ཨ་ནི་ཅོ་ཅོ་རྒྱལ་པོ་པོ་ཊི་ཤན་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། གལ་སྲིད་ག་རེ་2022་གི་ཅིག་ཡུ་ཊུབ་ཆེ་ནལ་ཅོ་ཅོ་གི་རི་བིའུ་འགྲོ་བྱེད་དང་ཨ་འདི་ན་ང་ཡི་སྙིང་རྗེ་སྟོན་བཞག་སྙིང་རྗེ། ཨ་ནི་ཅོ་ཅོ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ལབ་ཡིན། ཐུགས་རྗེ་གནང་ཅོ་ཅོ་ལ། Okay guys, ཨ་ནི་ད་རང་ཡིན་ཚང་མ་ལ་ལྕགས་པོ་བྱེད། ང་ཚོ་རྗེས་མའི་ཁ་ཅིག་བརྙན་ཐུང་ནང་མགྱོགས་པོ་མཇལ་ཡོང་། ང་ད་ཁ་རོག་ད་ང་ཨེག་སའིཊ་ཡོད་འདུག་ག་ཀེམ་ར་སེཊ་ཨབ་བྱེད་ར། དེ་བི་ཌིའོ་བཟོ་ཡི་ཡོད། འོ་དེ་བྱས་ནས་ང་ཨེག་སའིཊ་ཡོད་ཚོགས་དགོས། ཀེམ་ར་དེ་བེད་སྤྱོད་བཏང་ཡིན། ཨ་ནི་ངས་ཁྱེད་རང་ཚོ་ཀེམ་ར་དེ་བེད་སྤྱོད་བཏང་ཚར་ནས་ག་འདྲ་ཁོ་ལི་ཊི་ག་འདྲ་འདུག་ཁྱེད་རང་ཚོ་ངས་མར་བསྟན་དགོས་ར། བརྙན་ཐུང་འདི་ན། ཁྱེད་རང་ཚོས་འོག་ལ་ཀོ་མེན་ཊི་རྒྱག་དྲན་པ་མ་བརྗེད་རོགས་བྱེད་guys. Okay, bye bye.